བཀྲ་ཤིས་བདེ་ལེགས། Welcome to our channel. རྣམ་པ་ཚང་མ་ལོ་ལ་ཡང་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་ད་ལྟ་འདུག་བྱས་ནས་ཞོགས་ཀས་ཆུ་ཚོད་7་པ་ཡོལ་ཚར་ཤག་ར། ཨ་ནི་ང་ཞོགས་ཀས་འདུག་བྱས་ཁ་པར་འདྲ་པོ་ཞིག་ལྟ་ཡིན་པ། ཁ་པར་འདྲ་པོ་ཞིག་ལྟ་དུས་ག་ནས་ཏོག་ཙམ་སེམས་པ་མ་སྐྱིད་པ་འདྲ་པོ་ཅིག་ཆགས་སོང་། ད་འདིའི་སྒང་ལ་ཡ་ད་ང་སྐད་ཆ་འདིའི་སྒང་ལ་ཡ་ཅིག་བཤད་དགོས་ཡ་ཆོག་ར། ཏོག་ཙམ་གལ་ཆེན་པོ་མཐོང་གི་འདུག་ད་ནམ་རྒྱུན་ནས་ཅིག་ད་ད་ལྟ་སོ་སོ་སྡིངས་ཆ་འདི་ག་ལ་མར་ཐོན་བྱས་ཐོན་ཚར་ཟིན་དུས་ག་ནས་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་རྙོག་དྲ། སྤྱི་ཚོགས་ནང་ལོགས་ལ་ཡ་ཟང་ངེ་ཟིང་ངེ། སྤྱི་ཚོགས་འདི་ནང་ལ་ཡ་དཀའ་ངལ་ག་འདྲ་ཅིག་ག་ལ་ཡ་ད་སོ་སོའི་ངོས་ནས་སེམས་འཚབ་འདྲ་པོ་བྱས་བྱས་མར་བཤད་དགོས་ཡ་དེ་གལ་ཆེན་པོ་ཡིན། སྤྱིར་བཏང་གི་ང་རང་གི་འདུག་བྱས་མར་སྐད་ཆ་བཤད་དུས་ག་ནས་མི་གཅིག་གཉིས་ལ་ཕན་ཐོགས་ནས་ང་གལ་ཆེན་པོ་ཡིན་ར། མི་གཅིག་གཉིས་ལ་གནོད་པ་ཡིན་ན་ངས་དགོངས་དག་ཞུ་ཡ་ཡིན་ར། ད་ཡིན་ནའི་ད་ད་ལྟའི་དུས་ཚོད་འདི་ལ་ཡ་ད། ཁྱད་མཚར་པོ་ཅིག་ག་རེ་འདུག་ལབ་ན། ང་ཚོ་དུས་ཚོད་འདི་ཕྱོགས་གཅིག་ནས་ཡོད་མ་རེད། དུས་ཚོད་འདི་ཛ་དྲག་པོ་རེད། ཕྱོགས་གཉིས་ནས་དུས་ཚོད་འདི་ཨོ་ཙི་ཆགས་བསྡད་རེད། ཨོ་ཙི་ག་རེའི་ཐོག་ནས་ཆགས་བསྡད་རེད་ལབ་ན། དེང་སང་ང་ཚོ་གཞོན་སྐྱེས་མང་པོ་ཅིག་ལ་ཡ་ད། དམིགས་བསལ་ང་རང་འདྲ་པོ་ཅིག་འདྲ་པོ་བྱས་ན་ག་དུས་ཡིན་པ་ཡིན་ན་ད་ངས་ཅིག་འདི་མ་ག་རེ། སྡིངས་ཆ་འདི་བེད་སྤྱོད་བཏང་དུས་ལ་བོད་སྐད་གཙང་མ་རྒྱག་དགོས་རེད། བོད་ཡིག་གལ་ཆེན་པོ་རེད་ལབ་ནས་ང་རང་སྤྱིར་བཏང་བོད་སྐད་གཙང་མ་རྒྱབ། བོད་སྐད་རྒྱབ་དེ་འདྲ་བྱས་བྱས་ཏེ་ང་རང་སྤྱིར་བཏང་དཔེ་མི་སྲིད་དགའ་བོ་ཡོད་རེད་བ། དགའ་བོ་ཡོད་ལ་སོ་སོའི་སྐད་རིགས་འདི་ལ་ཡ་དགའ་ཞེན་དང་ད་ཅིག་དཔེ་དགའ་བོ་ཡོད། དེ་ཡིན་དུས་ག་ནས་སྤྱིར་བཏང་ང་རང་དཔེ་ད་སོ་སོ་སྐད་ཀྱི་ནས་ཡག་ཤོས་དེ་སོ་སོའི་སྐད་དེ་ཡིན། ཡིན་པ་ཡིན་ནའི་ང་སྐད་གཞན་པས་ཤེས་པ་ཡིན་ནའི་ང་དཔེ་མི་སྲིད་དགའ་བོ་ཡོད། དྲང་པོ་བཤད་ན་ད་མཚམས་མཚམས་བསམ་གྱི་འདུག་ང་དབྱིན་ཇི་དང་ཚོ་ཁྲག་ཁྲག་འགྲོ་ཞུ་ཅིག་ཡིན་ན་ཨ་ཙི་ངས་སྐད་ཆ་འདི་འདྲས་ག་བཤད་བྱས་ག་རེ་ག་རེ་བྱེད་ཐུབ་རེད། རྒྱ་གར་སྐད་ཡག་པོ་ཡོད་ན་ངས་འདི་འདྲས་ད་འདི་འདྲས་ཀྱི་སོ་སོ་ལས་བཀོད་མེད་དུས་ག་ནས་ཨ་ནི་ཞེ་པོ་ཞེ་པོ་འདི་ད་འདི་འདྲས་ཀྱི་ཆུ་རྒྱུག་རྒྱུག་གི་ད་སྐད་ཆ་བཤད་ཐུབ་ཡག་གི་དེ་ནུས་པ་དེ་གས་མེད་རེད་བ། ཡང་ཡིན་ནའི་སོ་སོ་ལ་ཡ་ཡོད་ཀྱོག་གི་བོད་སྐད་དེ་འདི་གཅིག་ད་བོད་སྐད་དེ་ལ་དཔེ་དེ་ཧང་སང་གི་ཡག་པོ་ད་ང་ལས་ལྷག་གི་ག་ཚད་ཡོད་རེད། ད་མ་དུང་གོ་མ་རུ་མ་ཤི་བོད་སྐད་ནང་སྐད་བཤད་དེ་ཡིན་པ་ཡིན་ནའི་རྣམ་པ་ཚོ་ད་ཁྱེད་རང་ཚང་མ་ལ་གལ་ཆེན་པོ་གཅིག་ལ་ཡིན་ར། ད་ང་ཚོ་དེང་སང་གཞོན་སྐྱེས་མང་པོ་ཅིག་ད་སེམས་ཤུགས་བྱས་བྱས་བོད་དོན་ཐོག་ལ་བོད་མི་རིགས་ཐོག་ལ་དེང་དུས་ཀྱི་ད་ཁོ་ཚོ་དུས་དང་རྣམ་པ་ཀུན་ཏུ་དུས་རྣམས་མ་འགྱུར་མི་རྣམས་འགྱུར་ལ་ཁོ་ཚོ་དུས་ཚོད་ཏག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 ་འགྱུར་དང་ཡོན་ཏན་དང་རིག་གནས་དང་ཚང་མ་འགྱུར་བྱས་ཁོ་ཚོ་ཁ་ཤས་དཔེ་མི་སྲིད་ཡག་པོ་དེ་འདྲ་ཡོད་རེད། གཅིག་བོད་ཡིག་བཏང་དགོས་ས་ལ་བོད་ཡིག་ཨིན་ཇི་བཏང་དགོས་ས་ལ་ཨིན་ཇི། ཧིན་དི་བཏང་དགོས་ས་ལ་ཧིན་དི། དྲག་དྲག་དེ་འདྲ་ཡོད་རེད་བ། ད་དེ་འདྲའི་མི་རེ་ཟུང་ཁ་ཤས་ལ་ཡང་ང་རང་ཚོ་དེ་ལ་ཡང་མི་ད་ག་རེ་ལབ་དགོས་རེད། དཀོན་མཆོག་གསུམ་བསམ་བློ་མ་འཁོར་མཁན་ལབ་དགོས་རེད། གཅིག་ལྟ་བ་མཁྲེགས་པོ་ལབ་དགོས་རེད། གཅིག་འབུ་སུག་ཐོབ་ལབ་དགོས་རེད། འདི་གི་ད་འདྲ་མ་འདྲ་བྲིས་བྱས་ཁྱོད་རང་གཅིག་བོད་སྐད་གཙང་མ་རྒྱག་གི་འདུག་ར་མ་ལུག་རེད། ཁྱོད་རང་གི་བྱེད་ཕྱོགས་དེ་ཏག་ཏག་མ་རེད། ཁྱོད་བོད་པ་ཡིན་པས་ལབ་འདི་སྡུག་ཅག་སྡུག་ཅག་འདི་འདྲ་བྲིས་བྱས་མི་འདི་འདི་ལ་ཡ་སེམས་ཤུགས་བྱེད་ཀྱི་འདུག་བ། འདི་ང་ཁྱོན་ནས་ཡག་པོ་མཐོང་མི་འདུག་དཀོན་མཆོག་གསུམ་ཟེར་འདི་ང་ཁྱོན་ནས་ཡག་པོ་མཐོང་མི་འདུག་འདི་ཁྱོན་ནས་ག་རེ་བྱས་ནས་ཡག་པོ་མཐོང་གི་མི་འདུག་ལབ་ཡིན་པ་ཡིན་ན། ང་ཚོ་བོད་མི་རིགས་ཀྱི་རྩ་དོན་ཤོར་བ་འདི་རྩོད་ཡག་ལ་ཡ་ཡོད་མ་རེད། ང་རང་ཚོ་དངོས་གནས་མི་གཅིག་གཅིག་གཉིས་གཉིས་ཚང་མ་ལ་འགན་འཁྲི་ཡོད་རེད། ང་འདྲ་བོ་བྱས་ན་ང་རང་གི་འཇོན་ཚོད་དཔག་ཚོད་བྱེད་ཐུབ་ཡ་འདི་ད་ངས་བྱེད་ཀྱི་ཡོད་རེད། ད་སོ་སོའི་ངོས་ནས་གཅིག་འདུག་བ། དང་བླངས་དོན་གྱི་ལས་ཀ་བྱེད་ཐུབ་ཡ། དང་བླངས་ལས་ཀ་ལབ་ན་ཡིན་གཅིག་མིན་གཅིག་མིང་ཞིག་འཁྱེར་བྱས་བྱེད་དགོས་ཡ་ཡོད་མ་རེད་ད། དཔེ་འདྲ་བོ་བྱས་ན་ང་ཚོ་བོད་པ་འཛོམས་ས་འདི་ལ་ཡ་པ་གཙང་མ་བཟོ་ཡ། གད་སྙིགས་གཙང་མ་བཟོ་ཡ། གཅིག་གཅིག་ཡོད་ར། ག་རེའི་ཐོག་ལ་ཡིན་ནའི་ང་རང་ཚོའི་ངོས་ནས་བྱེད་ཐུབ་ཡ་དང་ང་ཚོས་བྱེད་ཐུབ་ཀྱི་ཡོད་རེད། སོ་སོའི་འཇོན་ཚོད་དཔག་ཚོད་ག་ཅིག་སོ་སོའི་རིག་གནས་ཐོག་དམ་ཚིག་ཡག་པོ་ཡོད་མ་རེད་བ། རིག་གནས་ཐོག་ཚོ་ཡག་པོ་མེད་ཅིག་བྱུང་ན་ད་ང་ཚོ་སྡིངས་ཆ་ཆེན་པོ་འདི་འདི་ག་ལ་ལག་པ་རྒྱག་དགོས་བསམ་ན་ང་ཚོས་རྒྱབ་ཐུབ་ཡ་རེད། འདི་ཡོད་མ་རེད། ཡིན་ནའི་ད་དེང་སང་དུས་ཚོད་ལ་ཡ། མི་ཁ་ཤས། མི་ལྷ་དང་མཉམ་ན་འདྲ་འདྲ་ཡིན་མདོག་མདོག་བྱེད་མཁན་འདི་འདྲ་ཁ་ཤས་ཀྱིས་ང་རང་ཚོའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ། ཅིག་ཁ་བཏང་ཡ་ལ་སོགས་པ། ཅིག་འདྲ་མར་བྱས་སོགས་ད་མང་པོ་ཅིག་ད་ཡོང་བསྡད་ཡོད་རེད་ད། དུང་པའི་ནང་ལ་ཀུ་ཤུ་རུལ་སྐྱོར་བླུགས་ལ་ཞིག་ད་རུལ་བསྡད་མཁན་འདི་འདྲ་རེ་ཟུང་རེ་ཟུང་ཡོང་བསྡད་ཡོད་རེད། ད་འདི་འདྲ་ལ་ཡ་ཁ་ཤས་ཀྱིས་ཁ་གཏད་བཅག་དུས་ག་ནས། ཨ་ནི། ཁྱོད་རང་གཅིག་མ་རེད། ཁྱོད་རང་གཅིག་བྲིས་མི་འདུག་ཁྱོད་རང་འདི་རེད། ཁྱོད་རང་ཕ་གི་རེད་ལབ་དེ་ང་ཚོ་འདི་བྱས་བསྡད་ཡིན་མི་རེད། ང་ཚོ་ཏག་ཏག་ཁྱོན་ནས་བསྡད་དགོས་མ་རེད་ཟེར་ནས་ངས་སྐུ་མཁྱེན། ད་ཁྱེད་རང་ཚོ་ཡོད་ཉེ་དུ་ཚོ་འདི་ག་ལ་ཡ། དེ་རིང་ཞོགས་ཀས་འདུག་བྱས་ཨིན་སི་ཊ་གྷི་རམ་ལྟ་དུས་ག་ནས་ཡ་མིང་ལ་ཡ་བསྟན་འཛིན་ཟླ་བ་ལབ། མོ་རང་འཇར་མ་ནི་བསྡད་ཡོད་རེད། པཱ་ལགས་མིང་ལ་ཡ་རིན་ཆེན་ལབ་ཡོད་རེད། ཇ་སོང་ཚང་ལ་ནི། ད་མོ་རང་ལ་སྐུ་མཁྱེན་སེམས་ཤུགས་མ་ཆག་རོགས་བྱེད་ཟེར་ལབ་ཡིན། ད་མོ་རང་འདྲ་བོ་ཅིག་ཁྱེད་རང་ཚོས་འདུག་སེ་ད་ཨིན་སི་ཊ་གྷི་རམ་འདྲ་བོ་ད་ད་མོ་རང་གི་ནམ་རྒྱུན་གྱི་ད་ལོགས་སུ་འདུག་ག་ནས་ཅིག་བུ་མོ་དེ་དེ་གའི་སྐྱིད་མདོག་ཁ་པོ་དེ་གའི་བུ་མོ་དེ་དེ་ཅིག་ཉག་པ་ཡོད་ས་ད་འདི་བསམ་གྱི་ཡོད་ར། ཡིན་ནའི་མོ་གི་རྒྱབ་ལྗོངས་ཅོ་ར་ཁྱེད་རང་ཚོ་མགོ་ཚོས་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད་ད། ག་རེ་བྱས་ན་ན། མོ་རང་འདྲ་བོ་ཅིག་ཡོད་མ་རེད། ཆུང་ཆུང་ནས་ཅིག་ཡ་ཆེན་པོ་ཆགས་དུས་ང་ཆུང་ཆུང་གི་དུས་མང་པོ་མཐོང་མྱོང་ཡོད། མོ་རང་མཐོང་། མིག་མཐོང་ལག་ཟིན་མཐོང་། བུ་མོ་དེ་ག་འདྲས་ཤིག་མེད་ག་འདྲས་ཚ་ན་ང་ད་ལྟ་ད་མོ་རང་གམ་སླེབས་ཡོད་དུས་ངས་ཏོག་ཙམ་རོབ་ཙམ་མགོ་ཚོས་ཡོད། མོ་རང་གིས་ང་ངོ་ཤེས་ཀྱི་རེད་ར། ད་མོ་རང་འདྲ་བོ་ཆགས་ཡོད་ན་ཆུང་ཆུང་འདི་འདྲས་ཀ་ནས་རྦད་དེ་ཕྱུ་པ་གོན་ནས་བསྡད་དེ་ཉེ་ཆོར་བུ་མོ་ཕྱུ་པ་ཕྱུ་པ། ང་ཚོ་སྤུ་གུ་དེ་ཚོ་ དུག་ལོག་སྔོན་མོ་ཕྱུ་པ་གོན་དེ་དེ་ཕྱུ་པ། ཕྱུ་པ་སྔོན་པོ་ཞིག་གོན་གྱི་རེད། མཚམས་མཚམས་ཕྱུ་པ་དམར་མོ་ཞིག་གོན་གྱི་རེད། ཕ་མ་ལ་དཔེ་བརྩི་བོ་ཡོད་རེད་བུ་མོ་དེ། ཕ་མ་ལ་ཡ་ཡོད་བརྩི་བོ་རེད། ཉི་མ་རྟག་པར་པཱ་ལགས་ལག་པ་སེམས་ཅན་འགྲོ་བསྡད་མཁན་བུ་མོ་ཅིག་རེད། གོ་ཚོད་སོང་ཨ། དེའི་རྗེས་ལ་ཁོ་རང་ཚོ་སྦྱིན་བདག་འདྲ་བོ་ཅིག་རག་འདི་བྱེད་དུས་ལ་མོ་རང་སློབ་སྦྱོང་དཔེ་མི་སྲིད་ཡག་པོ་རེད། སློབ་སྦྱོང་ཡག་པོ་འདུག་ལོ་ཊི་སུའི་འགྲོ། ལོ་ཊི་སུའི་འགྲོ་དུས་ཀ་ནས་སློབ་སྦྱོང་ཁྲག་ཁྲག་ཡོད་རེད། ཅིག་སློབ་གྲྭའི་ནང་ནས་ག་དུས་ཡིན་ནའི་སྙན་རྩོམ་བྲིས་ཡ་ཡིན་ནའི་རེད། ག་རེ་ཡིན་ནའི་འདི་དེ་ཨང་ཀི་ལེན་བསྡད་མཁན་དེ་འདི་རེད། བུ་མོ་ཨིན་ཇིའི་སྒང་ལ་སློབ་སྦྱོང་ཚང་མ་ཡག་པོ་རེད། མོ་རང་སློབ་སྦྱོང་འདུག་བྱས། མོ་རང་སློབ་སྦྱོང་གཞན་པའི་མཛེས་རྒྱན་སློབ་སྦྱོང་བྱས། ད་ད་ལྟ་མོ་རང་ག་ལ་འོ་རེད། ལས་ཀ་དེ་ཚོ་ཡག་པོ་རོགས་ཅིག་བྱས། མོ་རང་གི་ཡིན་ནའི་རྒྱབ་མཇུག་ཏུ་ཁྱེད་རང་ཚོ་ལྟ་བར་དང་མོ་རང་གི་ལས་ཀ་སྟོབས་ན་གདམས་བྱས་བྱས་རྒྱབ་རྒྱབ་སྤུ་གུ་དྭ་ཕྲུག་ག་ཚད་ལ་ཡ་སྦྱིན་བདག་ཐུག་གོ་རེད། ད་འདི་ངས་དེ་ལ་ཡ་བྱེད་ཀྱི་ཡོད། ངས་དེ་ལ་ཡ་སྦྱིན་བདག་ཐུག་གི་ཟེར་མོས་ཉི་མ་རྟག་པར་ཕྱིན་ཏེ་དྲང་བསྡད་མི་འདུག་བ། དྲང་པོ་བཤད་ན། ཡིན་ནའི་དེ་རིང་མོ་གི་མ་སྐད་ཆ་བཤད་དུས་ག་ནས་མིག་ལ་ཡ་མིག་ཆུ་གང་བྱས་མོས་ག་ཚད་བཤད་དོ། ངས་བོད་དང་མི་རིགས་དང་དེ་ཚོའི་ཆེད་དུ་ཉེན་ཁ་ཆེན་པོ་ཅིག་མཐོང་རྗེས། ཅིག་སྐད་ཡིག་ཨིན་ཇིའི་སྐད་ནང་ལ་ཁ་གཏད་བཅག་པ་དེ་ལ་ཡ་ཨ་ནི་ཁྱེད་རང་ཚོས་དེ་ལ་ཡ་བོད་སྐད་རྒྱག་གི་མི་འདུག་བོད་སྐད་མོ་རང་སྙིང་རྗེ་སེམས་རྒྱུ་མེད་ནི་འདི་འདྲ་བྱས་ནས་ནི་ཡིན་གཅིག་མིན་གཅིག་ང་ཚོ་བོད་དོན་གྱི་ལས་ཀ་བྱས་ཏེ་བོད་སྐད་རྒྱབ་བྱས་ཁ་གཏད་བཅག་པ་རེད། ད་ང་ཚོ་བོད་དོན་གྱི་འཐབ་རྩོད་དེ་དགྲ་ལ་ཡ་བོད་སྐད་རྒྱབ་བྱས་ཁ་གཏད་བཅག་པ་རེད་ཟེར་ནས་མོ་རང་གིས་འདི་ལབ་སོང་། མ་གཞི་མོ་རང་གིས་བོད་སྐད་དེ་སྡུག་ཅག་རེད། ད་བོད་སྐད་རྒྱབ་ཡིན་ན་སྡུག་ཅག་རེད། ད་འདི་རྩ་བ་ཉིད་ནས་ཞུས་མ་སོང་། ད་རྣམ་པ་ཚོ། རྩ་བ་ཉིད་ནས་ཞུས་མ་སོང་། མོ་རང་གིས་རྩ་བ་ཉིད་ནས་འདི་ལབ་མ་སོང་། ད་ཡང་མོ་རང་ག་རེ་ལབ་སོང་ལབ་ན། ང་རང་ཚོ་མི་འདི་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་དེ་ཚོ་ད་ཨིན་ཇིའི་སྐད་རྒྱག་ཨིན་ཇིའི་ཡི་གེ་བྲིས་འདི་འདྲ་བྱེད་དུས་ང་ད་དེ་ཚོ་ཚང་མ་ལ་ང་ཚོ་ཡིག་འདི་རེ་རེ་ལ་ཡ་བོད་སྐད་རྒྱབ་ཀྱི་ཁ་བྱས་ཙང་། ང་ཚོ་སློབ་གྲྭ་ཐོན་ཏི་སུའུ་གི་ཀྲི་མོ་ཟ་མཁན་ང་དང་ང་འདྲ་བོ་སུས་ནས་ང་ཚོ་འདྲ་བོ་ཡིན་ན་ད་ཡོན་ཏན་ཡག་པོ་མེད་དུས་ང་ནས་སོ་སོའི་འཇོན་ཚོད་དཔག་ཚོད་སྡིངས་ཆའི་ཆུང་ཆུང་འདི་སྒང་ལ་མར་ཐོན་བྱས་ཅིག་བཤད། སྤྱི་ཚོགས་ལ་ཕན་ཐོགས་ཡ་སྐད་ཆ་བཤད་ཅིག་བྱེད་དགོས་ར། ད་འདི་ལང་ཤེས་ཀྱི་ད་ཡ་ང་ཡག་པོ་ཡིན་ལབ་དགོས་མ་རེད། ད་ཡང་སོ་སོ་སྐད་ཆ་བཤད་ད་འདི་སོ་སོ་ཡ་དང་བླངས་ཐོན་བྱས་བཤད་དགོས་ར། འདི་ལང་ཤེས་ང་ཚོ་ཏི་སུའུ་སྤུ་གུ་ཡིན་ནི་རེད། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད། སློབ་གྲྭ་ལ་ཀྲོབ་ཀྲོབ་ཐོན། ད་ལྟ་སྤྱི་ཚོགས་ལ་མར་ཐོན་བྱས་ལས་ཀ་བྱེད་མཁན་ག་ཚད་ཡོད་ལོ་རེད། ཨ་ནི་འདི་འདྲའི་གི་རེ་ཟུང་རེ་ཟུང་གི་ཡང་ཅིག་ཞུ་ཞུ་འདི་མོ་རང་ལ་ཡ་ད་ཡིག་འཕྲིན་འདྲ་བོ་བྲིས་བྱས་འདི་ཚིག་རྩུབ་འདི་འདྲ་ལབ་འདི་བྱས་ཡོད་པ་ཡིན་ན་ཁྱོན་ནས་ཡག་པོ་མ་རེད་ཟེར་ལབ་ཡ་ངས་ལབ་ཡ་དེ་ད་སྐད་ཆ་རྡོག་རྡོག་ག་རེ་བྱས་ན་ང་ཚོ་མཚམས་མཚམས་ང་བཤད་པ་ཡིན་ན་ད་ཏག་ཏག་བསྡད་ཡོད་ན་བསྡད་མེད་ན་ཧ་གོ་མི་འདུག་ར། ང་ཚོའི་སྤྱི་ཚོགས་འདི་མཚམས་མཚམས་ཆོབ་ཚོགས་ཞུ་འདུག་ཡ། དངོས་གནས་ང་ཚོའི་སྤྱི་ཚོགས་འདི་ལ་ག་རེ་འདུག་ལབ་ན། ཨབ་གསར་རྟ་ལས་མགྱོགས་པ་ལབ་ཡ་ཅིག་འདི་ཤུགས་ཆེན་པོ་ཞིག་འདུག་ག་རེ་བྱས་ཡིན་ནའི་ཅིག་ཚོགས་པ་འདྲ་བཙུགས་ནའི་རེད། སྐྱིད་སྡུག་འདྲ་བཙུགས་ཡ་ལ་གྲལ་ཁ་ཞིག་ཡོད་ད་ཅིག་ཡོད་ར། མི་དེ་རུ་རུ་བཟོ་ད་ལམ་སང་ཚོགས་པ་སྐྱིད་སྡུག་ཅིག་བཙུགས་ར། རྗེས་ལ་ཡ་ལས་ཀ་བྱེད་མཁན་རག་མི་འདུག་ལས་ཀ་བྱེད་མཁན་རག་ཡ་དཀའ་ལས་ཁག་པོ་རེད་ད། དཀོན་མཆོག་ང་རང་ཚོ་སྤྱི་ཚོགས་ལ་ཡ་དངོས་གནས་མི་ལས་ཀ་བྱེད་མཁན་བྱུང་ན་ང་ཚོས་མར་སེམས་ཤུགས་བཅག་ཨ་ནི་ལས་ཀ་བྱེད་མཁན་མི་རག་གི་མ་རེད། ལས་ཀ་བྱེད་མཁན་མ་རེད་བ་ནི་འོས་བླུག་ཤེས་འོས་བླུག་མཁན་དེ་དཀའ་ལས་ཁག་པོ་རེད། གང་ལ་ཡ་མི་གཅིག་དངོས་གནས་ཀྱི་ལྷག་བསམ་རྣམ་དག་གི་ལས་ཀ་བྱས་དེ་བྱས་ན་ང་ཚོས་རྐང་པ་མར་འཐེན་གྱི་རེད། ང་ཚོས་ང་རང་ཚོ་རང་གི་རྐང་པ་མར་འཐེན་གྱི་རེད་ད། ཁོ་གཅིག་རེད། ཁོ་གཉིས་རེད། ཁོ་ཉི་མ་གཅིག་གཅིག་བྱེད་ད་སྐུ་མཁྱེན་བཞག་ད་རྣམ་པ་ཚོ། མི་ག་འདྲས་བྱས་པ་ཡིན་ནའི་མི་དེ་ལ་ཡ་པ་སི་ཡོད་རེད། པི་རེ་ཛེན་ཡོད་རེད། ཕིའུ་ཅར་ཡོད་རེད་རོ། ཡང་དེ་ཚོ་ལ་འགྲེལ་བཤད་བརྒྱབ་བསྡད་ན་རྙོག་དྲའི་སྒམ་ཆུ་རྫོགས་ཡ་ཡོད་མ་རེད། ཡིན་ནའི་དྲང་པོ་དྲང་བཞག་ཅིག་བཤད་འོ་ར། ད་ང་རང་ཚོ་ཡོད་མ་རེད། ང་རང་ཚོ་མི་རེ་ཟུང་རེ་ཟུང་འགན་འཁྱེར་ཏེ་གལ་ཆེ་ཤོས་རྒྱལ་བ་རིན་པོ་ཆེ་མི་ལ་ཕན་མ་ཐོགས་ནས་གནོད་མ་སྐྱེལ་ལོ། ད་ད་ལྟ་ཁྱེད་རང་ཚོ་འདི་དྲ་མར་བྲིས་མཁན་དེ་ཚོ་གིས་ཕན་ཐོགས་གོ་མ་རེད། ད་གནོད་སྐྱེལ་གོ་རེད། ད་ཁྱེད་རང་ཚོ་གནོད་སྐྱེལ་གོ་རེད། ད་ལྟ་སྙིང་རྗེ་བུ་མོ་ཟླ་བ་ཡ་ཕ་འདི་བྱས་ད་མོ་རང་པི་ལེཊ་ཕོམ་འདྲ་བོ་ཅིག་ཡོད་ཙང་སྙིང་རྗེ་ཕོ་ལོ་ཝར་ལབ་ར། ད་ཅིག་ད་ཡིན་ཙང་འདི་བེད་སྤྱོད་གཏོང་གོ་རེད། འདི་བེད་སྤྱོད་བཏང་ན་ཡག་ར་སྡུག་ཁྱེད་མ་རེད་བ། དེང་ཕྱིན་ཡག་པོ་ཅིག་སེམས་བསྐྱེད་མོ་རང་གི་ཨིན་སྐད་ནང་བྲིས་འོ་ཆུ་ནས་རེད། རྒྱ་གར་སྐད་རྒྱག་པོ་བྱས་རྒྱག་པོ་འགྲིག་གི་འདུག་ཨ། བོད་སྐད་རྒྱབ་ན་ནི་ཡག་ཐག་ཆོད་རྒྱག་པོ་འདུག་དྲང་པོ་བཤད་ན། ཧང་སང་ཡག་པོ་རྒྱག་པོ་འདུག་ད། རྒྱ་གར་སྐད་རྒྱབ་ན་རྒྱ་གར་སྐད་ཁྲག་ཁྲག་འདུག་ཨིན་ཇི་སྐད་རྒྱབ་ན་ཨིན་ཇི་སྐད་ཁྲག་ཁྲག་འདུག་དྲང་པོ་བཤད་ན། འོ་བྱས་ཙང་ངས་དེ་རིང་མོ་རང་དཔེ་ག་རེ་བྱས་ན་ང་མོ་རང་ཏོག་ཙམ་ངོ་ཤེས་ཀྱི་ཡོད། ཡང་ང་མོ་རང་ངོ་ཤེས། མོ་རང་འདི་ད་ལྟ་དཔལ་དུ་འོ་འདི་རྩ་བ་ཉིད་ནས་ཞུ་མེད་ད། ཡིན་ནའི་འདི་འདྲའི་བུ་མོ་འདི་གི་བརྒྱུད་རིམ་མིག་མདུན་མཐོང་སྐྱོར་བ་སོ་སོ་མིག་མཐོང་ལག་ཟིན། བུ་མོ་འདི་ག་འདྲས་ཚར་མེད། བུ་མོ་འདི་ག་འདྲས་བྱས། བུ་མོ་འདི་རྒྱབ་ལ་ཡ་སྤྱི་ཚོགས་ལ་ཡ་ག་རེ་ག་རེ་ཕན་ཐོགས་ཡོད་འདི་ལྟ། ག་རེ་ཕན་ཐོགས་ཐུབ་ཡོད། ང་རང་ང་ཡིན་ནའི་ཁྱེད་བྱེད་ཐུབ་ཡ་འདི་ཁྱེད་མེད་པ། ང་རང་ཚོ་ཚང་མ་ལོ་དཀོར་གྱི་འཚོལ་སྐྱོར་བ། དཀོར་གྱི་འཚོལ་སྐྱོར་དཀོར་ཟས། ང་རང་ཚང་མ་ལོ་སྦྱིན་བདག་ལ་ཡ་བསྟན་བྱས་ལ་ང་ཡིན་ནའི་དཀོར་ཟས་རེད། ཏི་སུའུ་དཀོར་ཡོད་རེད་རྒྱག་ཚད། ད་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་ལས་ཀ་བྱེད་མཁན་མི་དེ་ལ་ཡ་སེམས་ཤུགས་མ་བཅག་དང་སྐུ་མཁྱེན། ད་དེང་སང་ད་ག་རང་རེད་བ། ཡུ་ཊུབ་པར་ཡུ་ཊུབ་པར་སྟོབས་ན་འདམ་ཚོད་རེད་ད། ད་དངོས་གནས་རེད་མོས་ལོ་དང་མི་སི་ཊི་པེ་འགྲོ་ཡིན་ནི་རེད། ག་རེ་ཡིན་པ་ཡིན་ནི་ཅིག་མི་ཚང་མ་ག་རེ་སོ་སོ་ལ་ཡ་རྐུབ་བཀྱག་ཡག་པོ་ཞིག་རག་འདུག་ཨོ་ད་ངས་འདྲ་མ་འདྲ་བྱེད་ག་བྱས་ནས་ང་ཡང་དེ་རིང་མང་བ་ཟ་མ་ཡོང་ངས། ངའི་ལམ་ཁ་འགག་མ་ཡོང་ངས། ངས་གང་བྱུང་མ་བྱུང་ཁོའི་མཉམ་དུ་དགྲ་བསགས་མ་ཡོང་ངས། སྤྱི་ཚོགས་ནང་ལ་ཡོད་ལས་ཀ་བྱེད་དུས་ག་ནས་དགྲ་དེ་གསར་པ་ཁྱེད་ཧ་ལས་ཡ་ཡོད་མ་རེད། མི་གཅིག་གཉིས་ལ་དགྲ་འདི་ཡོང་གི་རེད་བ། ད་དགྲ་གསར་པ་ཡིན་ན་ཡག་པོ་རེད། ཡག་གི་ཐོག་ལ་དགྲ་གསར་ནི་སྐྱོན་ཡོད་མ་རེད། ད་རེས་སྡིངས་ཆ་འདི་བརྒྱུད་ནས་ལབ་ཡོད་ར། ཨ་ནི་ལག་པ་གཉིས་ཐོན་རེད། བསྟན་འཛིན་ཟླ་བ་ལགས་ཁྱེད་རང་ཡིན་པ་ཡིན་ན་ད་ཕར་ཐག་རིང་པོ་བསྡད་བསྡད་ཡོད་རེད། ཁྱེད་རང་ཚོ་ཨ་ནི་ཁྱེད་རང་འདྲ་པོ་ཡིན་པ་ཡིན་ན་ཀུན་ནས་ང་རང་ངོས་ནས་ཁྱེད་རང་ལ་100%ཡོད། ད་རྒྱབ་སྐྱོར་ག་རེ་ཐོག་ལ་ནས་རྒྱབ་སྐྱོར་ཡོད། ཁྱེད་རང་གི་ནམ་ཞག་རྒྱུན་ལྡན་ནས་ཅིག་ཨིན་སི་ཊ་གྷ་རམ་ག་རེ་བྱས་ནས་ད་འདི་ཞུ་ཞུ། ཅིག་ཕོ་ལོ་ཝར་ཡིན། ང་རང་གི་ཅིག་འདི་འདྲ་ཡིན། ང་ཁྱེད་ལབ་ཡ་མེད་ར། ཡིན་ནའི་ཁྱེད་རང་གི་རྒྱབ་ཡ་ལས་ཀ་དཔེ་མང་པོ་བྱེད་དགོས་རེད། སྔོན་མ་མོ་རང་ལ་མི་གཅིག་དྲི་བ་བསྐུར་སོང་། ཝེ་ད་རང་སྤུ་གུ་བཟུང་མིན་པས། མོ་རང་ལན་ག་རེ་བརྒྱབ་སོང་། དུས་ང་ཏེས་ཅིག་ད་ཡིན་ལན་བརྒྱབ་དང་། གལ་སྲིད་ང་སྤུ་གུ་འདྲ་བོ་བཟོས་འདི་འདྲ་མགོ་འཐོམ་དེ་རྒྱབ་ལ་ཡ་མི་འཐོམ་ན་དེ་ག་སུས་ལྟ་གི་རེད་ཟེར་ལབ་སོང་། དེ་ཚོ་བསམ་བློ་བཏང་། དེ་ཚོ་བསམ་བློ་བཏང་། ད་ཁོང་ཚོ་ངོ་དེབ་ནང་ཐོན། ངས་རྒྱབ་ལ་འདི་བྱེད་ཡོད། ངས་ཉི་མ་རྟག་པར་འདི་བྱེད་ཡོད། ངས་དེ་འདི་འདི་བྱེད་ཡོད། སེམས་ཤུགས་ཡོད་ཙང་སེམས་ཤུགས་ཡོད་པའི་ཐོག་ནས་སྐད་ཆ་བཤད་དགོས་རེད། མི་འདི་སོ་སོ་ཚོ་ཁ་ཤས་ལ་སེམས་ཤུགས་ཡོད་རེད། ཁ་ཤས་ལ་སེམས་ཤུགས་ཡོད་པ་ཡིན་ནའི་དུས་ཚོད་སྟོན་ཐུབ་ཀྱི་མ་རེད། ཁ་ཤས་ལ་སེམས་ཤུགས་ཡོད་ཀྱི་མ་རེད། ཡིན་འདི་སྐད་འདུག་འདི་མ་རེད། ཡིན་ནའི་སྐུ་ཅི་ད་དམིགས་བསལ་གྱི་མཆན་འབྲི་མཁན་འདི་ནས་འདུག་གཟབ་གཟབ་བྱེད་རོགས་བྱེད་རོགས་ཡང་། ད་མོ་རང་གི་ཅིག་འདི་ན་མཆན་འབྲི་མཁན་འདི་ངས་འདུག་ཟེར་ར། མོ་རང་སློབ་གྲྭ་གཅིག་པ་འདྲ་བོ་འདི་ཡིན་ན་ཅིག་ངོ་ཤེས་སྐྱོ་ར་འདི་བྲིས་ན་ག་འདི་སུ་གནོད་ན་འདི་ང་གསལ་པོ་གོ་ཚོད་མ་སོང་། ཡིན་ད་ཁ་ཤས་ལྟ་ཡ་ཡོད་མ་རེད། མིང་མེད་རྒྱུ། རྒྱ་མིའི་སོ་པ་འདྲ་པོ། རྒྱ་མིའི་རྒྱུག་ཁྱི་འདྲ་པོ་འདྲ་མ་འདྲ་བྲིས་བསྡད་ད། ང་ད་འདི་ལྟ་དགོས་རེད་མེད། ང་ད་འདི་བཟོ་དགོས་ར། རང་གི་མཚམས་མཚམས་སྐད་ཆ་ར་བཤད་ཡ། གང་ཚོ་མཚམས་མཚམས་སྡུག་ཅག་འདི་ལྟ་གི་ཁྱད་མེད་ལྟ་གི་མེད། ག་ལྟ་དགོས་ཡ་གལ་མི་འདུག་སྐྱག་པ་ལག་པ་འཆང་ནས་དྲི་མ་ཁ་ཡ་ཡིན་པ་ར། ཡིན་པ་ཡིན་ནའི་ད་ད་ལྟ་ངས་སྐད་ཆ་འཕྲོས་གཙོ་བོ་དེ་ག་རེ་ག་ལ་བཤད་ཡོད་ལབ་ཡིན་ན། ང་ཚོ་བོད་དོན་འཐབ་རྩོད་བྱེད་དུས་ག་ནས་རྒྱ་གར་དྲག་དྲག་ཡོད་ན་རྒྱ་གར་རྒྱབ་བྱས་ཁ་གཏད་བྱེད། རྒྱ་གར་སྐད་ཡོད་ན་རྒྱ་གར་རྒྱབ་ནས་ཁ་གཏད་བྱེད། ཨིན་ཇིའི་སྐད་ཡོད་ན་ཨིན་ཇིའི་སྐད་ནས་རྗེས་སུ་ཡི་རང་ཡོད། ད་དེ་ཚོ་ལ་ཡ། ཁྱེད་རང་བོད་པའི་གཙང་མ་རྒྱག་གི་འདུག་ཁྱེད་རང་འདི་འདི་བྱེད་མི་འདུག་ལབ་ན་ང་རང་ཚོ་དེ་འདི་བཤད། ང་རང་ཚོ་ག་རེ་བྱེད་འདུག་ཡོད་ལབ་ཉིན་འདི་རུ་ང་ད་བོད་སྐད་གཙང་མ་རྒྱབ། བོད་ཡིག་སྦྱང་ལས་འདི་ག་རེ་ལབ་དགོས་རེད་ལབ་ཡིན་ན། བོད་སྐད་གཙང་མ་རྒྱབ་ཡིན་ན་འདི་ང་ཚོ་བོད་པ་ཡིན་པ་དེ་སྟོན་ཐུབ་དགོས་རེད། བོད་ཡིག་ཡག་པོ་སྦྱངས་པ་ཡིན་ན་ང་རང་ཚོའི་རིག་གཞུང་ནང་ཆོས་དེ་ཡག་པོ་བདག་པོ་རྒྱབ་ཐུབ་དགོས་རེད། འདིར་ད་འདི་ཕྱོགས་གཉིས་མཉམ་དུ་འགྲོ་དགོས་རེད། འགྲོ་ན། ད་ང་ཚོ་འགྲོ་ད་ཕྱོགས་གཉིས་མཉམ་དུ་འགྲོ་ཐུབ་ཀྱི་ཡོད་མ་རེད། ད་དཔེ་འདྲ་བོ་ཆ་བཞག་པ་ཡིན་ན་ངས་སྐད་ཆ་དྲང་པོ་བཤད་དགོས་ར། ང་ཚོ་མང་པོ་ཅིག་ཕྱི་རྒྱལ་ལ་ཡར་སླེབས་ཡུལ་གྲུ་ཁག་ལ་ཁ་འཐོར་བསྡད་རེད། ད་བོད་རྒྱལ་ཁབ་འདི་ཤོར་ན་ང་ཚོ་ད་ག་ས་ག་ལ་ཁ་འཐོར་བསྡད། སྲན་མ་ཁ་འཐོར་བ་ནང་བཞིན། ཡིན་ནའི་ང་རང་ཚོ་ཚང་མ་ལོག་ལ་ཡ་ཡོད་མ་རེད། ཁ་འཐོར་དུ་ང་རང་ཚོ་ཁ་འཐོར་བས་མ་ཚད་ང་རང་ཚོ་མི་འདི་འདུག་ཅེས་འཐོར་ཏེ། ད་ང་རང་ཚོ་ཚང་མ་ཚུར་རྡོག་རྩ་གཅིག་སྒྲིལ་གཅིག་བྱེད་དུས་ག་ནས་ང་ཚོ་གང་ལ་ཡ་ལས་ཀ་བྱེད་ཡིན་འདྲ་བོ་དེ་ག་འདི་དགོས་རེད་ན། ངས་བྱེད་ཀྱི་ཡིན། ང་བྱེད་ཀྱི་ཡིན། ང་བྱེད་ཐུབ་ཡོད་རེད། ཁ་སང་ཁེ་ན་ཌ་ལ་ཡ་བཏོན་སོང་། དཔེ་མཚོན་ག་འདི་ཡག་པོ་བཏོན་སོང་། ཇོ་རུ་པོ་ཁེ་ན་ཌ་ལ་ཡ་འོས་ཤོག་བླུགས་སོང་། ཁོ་ཚོ་ཕ་གི་ལ་ཡ། ཁེ་ན་ཌ་ལ་ཡ་འོས་ཤོག་བླུགས་དུས་ག་ནས་ག་འདྲ་ཡག་པོ་བྱས་སོང་། ངས་བྱེད་ཐུབ་འདུག་ཨ་ཅག་དེ་འདི་ནས་ངར། རྒན་ལགས་དེ་གི་འདི་ནས་ངར། གཉིས་ཀ་ལོ་ཕྱོགས་གཉིས་ཀ་ནས་ངར་བྱས། མི་མང་2000སླེབས་ཕར་འོས་ཤོག་བླུགས། མཐའ་མའི་ཐག་གཅོད་དེ་ལ་ཨ་ཅག་དེ་རྒྱལ་ཁ་ཐོབ། ཇོ་ལགས་དེ་ག་འདྲ་གསུངས་སོང་། ད་ད་ལྟ་བར་དུ་འོས་ཐོབ་ཤོར་ཡོང་སྲིད་པ་རེད་ད། ད་ཡིན་ནའི་ཨ་ཅག་མོ་རང་ལ་ཡ་རོགས་པ་བྱེད་དགོས་རེད། ད་ང་རང་ཚོ་ངོས་ནས་མོ་རང་ལ་ཡ་ཧང་སང་ཡ་མེད། ད་རྒྱབ་སྐྱོར་བྱེད་དགོས་རེད་ད། ག་ཅི་ན་མོ་རང་གི་ཚོགས་པ་འདི་ལ་ཕན་ཐོགས་ཡ་གི་མོ་རང་ལ་ནུས་པ་དང་འཇོན་ཐང་དང་ཚང་མ་ཡོད་དུས་ནས། ད་དེ་རིང་འོས་ཐོབ་མཁན་དེ་ལ་ཡ་ང་རང་ཚོ་ངོས་ནས་རྒྱབ་སྐྱོར་བྱེད་དགོས་རེད། ད་ང་རང་གི་ད་རིང་ང་ཚོ་ནང་མི་གཅིག་ནང་བཞིན་དེ་ལ་ཡ་རྒྱབ་སྐྱོར་སྒྲིག་བྱས། ཚོགས་པ་འདི་ལ་ཡ་ཚང་མའི་ངོས་ནས་གཞོགས་འདེགས་མཉམ་མྱོང་བྱེད་པར་བྱེད། ག་འདི་གསུངས་ད་འདི་འདྲའི་ཐོག་སྐད་ཆ་གོ་དུས་ག་ནས་སྐྱིད་པོ་འདུག་ཁྱེད་ང་ཚོ་བོད་སྤྱི་ཚོགས་ནང་ལོགས་ལ་དཀོན་མཆོག་གསུམ་མཚམས་མཚམས་ཟང་ཟིང་འདྲ་བོ་ཞིག་ཡོང་བསྡད་འདུག་ད། ཡིན་ནའི་ཡང་དཀོན་མཆོག་གསུམ་མཚམས་མཚམས་དངོས་གནས་ང་ཚོ་གི་མེས་པོ་དེ་ཚོ་གི་གཅིག་རིགས་རྒྱུད་འདྲ་བོ་ཁོ་རང་ཚོ་གི་གཅིག་ཡོད་རེད་བ། ད་དངོས་གནས་སེམས་ཤུགས་དང་འདི་འདྲ་དུང་དུང་ཏེས་བསྡད་ཅིག་དུང་དུང་ང་ཚོ་ལོ་ཚད་ལས་ཏེས་འདྲ་བོ་འདྲ་བོ་འདི་འདྲ་སེམས་ཤུགས་ཡིན་ངེས་དེ་འདུག་ད་ལ་ཡང་དགའ་ཚོར་སྐྱེ་ཡ་འདི་ཡོད་ཡོད། དེ་ཚོ་ག་རེ་མི་མང་གི་དམ་ཚིག་མི་མང་གི་འགན་ཁུར་འཁྱེར་བྱས་ཏག་ཏག་བྱས་ནས་ཕ་གིར་འོས་བླུག་མཁན་གྱིས་བླུག་འོས་འཐེན་མཁན་གྱིས་འཐེན། ཐོབ་མཁན་ལ་ཐོབ། ད་ཨ་ཅག་མོ་རང་ལས་ཀ་བྱེད་ཀྱི་ཡིན། མོ་རང་གི་སྔོན་མ་ནས་ད་མར་ཐོན་བྱས་ངས་འདི་འདི་བྱེད་དགོས། ད་བྱེད་ཀྱི་རེད། ད་ལྟ་ཆོག་རེད། ང་ཚོ་རེད་མ་རེད། བྱེད་ཀྱི་རེད་ལ་ཡག་པོ་རེད། བྱེད་ཀྱི་རེད་བསམ་གྱི་འདུག་དྲང་པོ་བཤད་ན། འོ་འདི་འདི་འདྲ་བོ་བྱས་ན་ང་ཚོ་སྙིང་རྗེ་མོ་འདུག་ག་རེ་ཡིན་པ་ཡིན་ནའི། ད་ཡིན་པ་ཡིན་ནའི་ད་ལྟ་སྐད་ཆ་འདི་བཤད་དུས་ག་ནས་ག་རེ་ན། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་མི་སེམས་ཤུགས་ཡོད་མཁན་འདྲ་བོ་དང་གཅིག་ད་དངོས་གནས་ཀྱི་གཅིག་སྡིངས་ཆ་ར་ཅིག་བེད་སྤྱོད་བཏང་གི་འདུག་དེ་ཚོའི་སེམས་ཤུགས་འདི་རྩ་བ་ཉིད་ནས་མ་ཆག་ད་ང་ཚོ་ངོ་དེབ་ནང་ལོགས་གཅིག་བཟོས་བསྡད་མཁན་ཚང་མ་ཆོ་མེད་སྐྱོ་གིན་རྒྱག་རོགས། ད་དྲང་པོ་བཤད་ན། ད་དཔེ་རོགས་ཅིག་དཔེ་ཆུང་ཡིན་དོག་ད་གནོད་ན་དགོངས་དག་ཞུ་ཡ་ཡིན་རོགས་ཡང་། ད་སྔོན་མ་དེ་ལ་ཡ་ཅིག་ག་རེ་ཡུ་ཊུབ་ཏུ་ང་དེ་ཞིབ་ཞིབ་བཏང་མེད་རོགས། ཞིབ་ཞིབ་ང་རང་ཅིག་ཡུ་ཊུབ་བཟོས་ན་ཁར་ཁར་དུ་བཟོས་ད། ཅིག་མ་ཅིག་ག་དུ་ག་རེ་ག་ཚད་འགྲོ་སྟངས་བས་ར་ཉི་མ་གཅིག་ནང་ལོགས་བེད། ཡུ་ཊུབ་ཀྱི་ཀམ་པ་ནི་གི་ཅིབ་སི་ཞོ་ར་མོ་བལ་འདི་དེ་གལ་འོག་གི་ནས་དེ་འདྲ་ཞིབ་འགྲོ་སོང་བ་དེ་ཚོ། ད་ཡིན་ནའི་ཕྱོགས་གཅིག་ནས་ད་ནི་དོན་དག་གལ་ཡོད་མ་རེད། དྲང་པོ་བཤད་ན་དེ་ཚོ། བཟའ་ཚང་ཁག་ཁག་བྱས་ཅིག་བྱས་ད་ལྟད་མོ་འགྲོ། ང་རང་ཚོ་ཁྱེད་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཞོར་དང་ཉི་མ་ཟང་ཟིང་གི་བདེ་བ་ལས་ཞེ་དྲག་ཐོབ་མ་བསྡད། ཟང་ཟིང་བདེ་བ་བདེ་གི་ཡོད་མ་རེད། ཞུ་ཞུ་བ་ཟང་ཟིང་ལབ་ན་ད་ག་རེ་ང་ཚོ་འདི་ཆོ་ལོ་མེ་ལོ་འདི་དང་གཞས་འདྲ་བོ་འཁྲབ་ཅིག་ཆོ་ལོ་མེ་ལོ་འདི་ཟང་ཟིང་འདི་ལ་ཐོབ་འདི་ང་ཚོ་འཕྲུལ་ཅི་ཐུང་འདུག་ཅིག་འཕྲུལ་དེ་བྱས་ཞིབ་ཞིབ་བྱས་ན་ཡིན་ནའི་ད་མི་ཡོན་ཏན་ཡོད་དོ་ཚོ་འདི་ལ་མ་ཐོབ་ཅིག་ཁོ་རང་ཚོ་བསམ་བཏང་དགོས་ར། སོ་སོ་སློབ་སྦྱོང་ག་འགྲོ་དགོས་ཡ་འགྲོ། སྤྱི་ཚོགས་ལ་ཕན་ཐོགས་ཡ་དེ་ཐོགས། ད་ཁོ་ཚོ་རྦད་དེ་དེ་སྣ་ཁ་འཛོམས་པོ་རེད་བ། སོ་སོ་ཡག་ཐག་ཆོད་ཡོད་རེད། སོ་སོའི་མི་ཚེ་ཡག་ཐག་ཆོད་རེད། ཞབས་ཏུ་ཤོར་ལ་ཡོད་པ་ནང་བཞིན་ཁོ་རང་ཚོ་མི་ལ་འདི་འདྲས་ཕན་ཐོགས་ཀྱི་ཡོད་རེད་ད། ད་ངས་ད་ལྟ་བསྟན་འཛིན་ཟླ་བ་ལ་དམིགས་བསལ་མིང་བཏོན་པ་འདྲ་བོ་བྱེད་མི་ཤེས། ཁོ་རང་འདྲ་བོ་ཡང་ག་ཚད་ཡོད་རེད། ཁ་ཅིག་མ་མིང་དུ་རྒྱབ་ལ་ཡ་བྱས་པ་ཡིན་ན་དོན་ཚང་མ་རྗེས་སུ་ཡི་རང་ཞུ་ཡ་ཡིན། ཡིན་ན་དེ་རིང་སེམས་པ་སྐྱིད་པོ་ཁྱོན་ནས་བྱུང་མ་སོང་། དྲང་པོ་བཤད་དགོས་ར། སེམས་པ་སྐྱིད་པོ་ཁྱོན་ནས་བྱུང་མ་སོང་། ད་དེ་ཏག་ཏག་ཁྱོན་ནས་བསྡད་མི་འདུག་ཡ། ག་ཅི་ནས་རྣམ་པ་ཚོ་གིས་ཅིག་དངོས་གནས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ་སེམས་ཤུགས་ཡོད་མཁན་འདྲ་བོ་ཅིག་དང་མི་ཡག་པོ་ཅིག་ཡོད་མཁན་ཅིག་སེམས་ཤུགས་བཅག་ར་བ། འདི་ཉི་མ་ཉི་མ་ང་ཚོ་ཆུང་ཆུང་གི་དུས་ནས་ཡོད་རེད། འདི་སློབ་གྲྭ་དང་གཏམ་བརྗོད་ར་རྒྱ་མིའི་རྒྱུག་ཁྱི་ལ་ར། ང་ཡང་འདི་འདྲ་བོ་ཅིག་ཚོར་གི་འདུག་ད་ཡང་ཁྱེད་རང་ཚོ་ཡོད་མ་རེད། འདི་ངོ་དེབ་ནང་ལོགས་རྒྱུག་ཁྱི་དང་རྒྱ་མིའི་རྒྱུག་ཁྱི་འདི་འདྲ་བོ་ཆགས་འདུག་ཅིག་ཁྱེད་རང་ཚོ་བོད་ཡིག་ཡག་པོ་ཡོད་རེད། ཅིག་བོད་ཡིག་ཅིག་བོད་སྐད་ཡག་པོ་ཡོད་རེད། འདི་རེད། འདི་ལབ་མཁན་ང་ཡང་ཅིག་ཡིན། བོད་སྐད་ཡག་པོ་རེད། བོད་ཡིག་གལ་ཆེན་པོ་རེད་ལབ་མཁན་ང་ཡིན། ཡིན་ནའི་མཚམས་མཚམས་ང་ཚོ་ཧ་གོ་ཡ་གལ་ཆེན་པོ་རེད། ད་འདི་གོ་བ་གལ་ཆེ་ལབ་ཡས་འདི་སོ་སོ་བདག་པོ་རྒྱག་ཡ་འདི་རྒྱབ་རོགས། འདི་མེད་པའི་ང་ཚོའི་ཕ་སྐད་མེད་པའི་ནི་མི་ཡིན། ད་ཁོང་ཚོའི་འདྲ་བ་དེ་སོ་སོ་གི་སྐད་དེ་ཡག་པོ་ཡོད་བྱས། འདི་ག་ལ་ཡང་ཡུལ་གཞན་པའི་སྐད་དེ་ཡོད་དུས་འོ་ན་ཁོ་རང་ཚོ་ལ་ཡང་སྣ་ཁ་འཛོམས་པོ་འདུག་ཁོ་རང་ཚོ་སྐད་བཤད་དུས་འོ་ན་གདེང་ཚོད་དུ་ཡོད་རེད་བ། ཨིན་ཇིའི་སྐད་རྒྱབ་ཡིན་ནའི་ང་ཚོ་ལ་ཞིག་ར་མ་ལུག་མེད་པ་བྱས་ཁྲག་ཁྲག་རྒྱབ་ཐུབ་ས་གདེང་ཚོད་དུ་ཁོ་རང་ཚོ་བཤད་ཐུབ་ཡོད་རེད། འདི་ག་དོ་སྣང་ཡོད་མཁན་ཡོད་དུས་འོ་ན་ག་རེ་ག་བཤད་དང་འདི་འདྲས་བཤད་མཁན་ཅིག་ལ་ཡ་ཁྱོད་ར་འགྲིག་མི་འདུག་ཁྱོད་ར་འདིར་བས་དམིགས་བསལ་ཁྱོད་ར་ཅིག་འདྲ་མ་འདྲ་ཅིག་འདི་ཁྱེད་རང་ཚོ་འདུག་རྒྱབ་དུས་ག་ནས་ལས་སླ་པོ་ཡོད་རྒྱུ་དང་ཡིན་ནའི་ཕ་ནང་འདི་ལ་ག་ཚད་སེམས་ཁམས་ལ་ག་ཚད་ནུས་རེད། འདི་བསམ་བཏང་བ་རེད། མི་སེམས་ཤུགས་ཡོད་མཁན་གཅིག་ཙིག་མེད་པ་ཆགས་པ་ཡིན་ནའི་མི་སེམས་ཤུགས་ཡོད་མཁན་གཅིག་ཟེར་ཡ་དོན་ཡང་ག་ཚད་དཀའ་ལས་འདུག་སེམས་ཤུགས་ཡོད་མཁན་དང་སྤྱི་ཚོགས། བསྟན་འཛིན་ཟླ་བ་ལགས་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་སེམས་ཤུགས་ཞུ་བ་མ་གཏོགས་མོ་རང་རྒྱབ་ལ་འགན་འཁྲི་མང་པོ་འཁྱེར་ཡོད་རེད་ད། རྒྱབ་ལ་འགན་འཁྲི་ཤུགས་ཆེན་པོ་རེད། མོ་རང་འདྲ་བོ་ཅིག་འཐུས་ཤོར་འདྲ་བོ་འགྲོ་སེམས་ཁམས་ལ་དཀའ་ངལ་འདྲ་བོ་ཅིག་འཕྲད་སེམས་པ་སྐྱིད་པོ་འདྲ་བོ་ཅིག་མ་བྱུང་མོ་རང་གི་ཅིག་ད་ལྟའི་ཆ་ལ་ཡང་མོ་རང་གི་ཁྱོ་ག་དང་ཚང་མ་ལ་རྒྱབ་སྐྱོར་ཡག་ཐག་ཆོད་ཡོད་རེད། འདི་དཀའ་ངལ་འདྲ་བོ་འཕྲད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 ་བྱས་སྙིང་རྗེ་འདི་འདྲ་བོ་བྱས་ན་ནི། གྱོང་དེ་སུ་ལ་རག་རེད། ཅི་ལ་རག་རེད་བ། དེ་ཚོ་བསམ་བཏང་དགོས་རེད་ད་ཡང་། ང་ཚོ་མི་འདི་མ་ཐོན་མི་ཁ་ཤས་དངོས་གནས་ཀྱི་ད་ལྟ་ཨ་ཧ་མུ་བྷེ་ནང་ལ་ཡ་ཟུག་ཏོ་མི་དེ་སྐད་གྲགས་ཆེ་འདྲ་བོ་དང་མི་ཡག་ཡོད་དོ་ལ་ང་ཚོའི་སེམས་ནང་ལ་ཨོ་འདི་སྐད་གྲགས་ཆེ་བའི་མཚམས་མཚམས་ང་ཚོ་མཐོང་མྱོང་མེད་ནས་ཨོ་རྒྱུ་འདི་མཐོང་མྱོང་ཡོད་རྒྱུ་རུ་ཆོད་ད་འདི་སྐད་གྲགས་ཆེ་ད་འདི་ལ་ཆ་མེད་ང་ཚོ་དམ་སུ་དོ་སྣང་སྤྲད་ཐུབ་མི་འདུག་ཡ་དྲང་པོ་བཤད་ན། ད་ཡིན་ནས། བསྟན་འཛིན་ཟླ་བ་ལགས་ཡི་འགྲོ་འདུག་ཚོ་དངོས་གནས་ངས་རྫུན་མ་བཤད་མེད་ད་ཀུ་ཅོ་གསུམ་པོ་ཚེ་ཚོ་ཡོད་རེད་ད། མོ་རང་དང་འདྲ་བའི་མི་རེ་ཟུང་རེ་ཟུང་སྤྱི་ཚོགས་ནང་མ་ཐོན་འདུག་ཟེར་ནས་ཡིན་ནའི་ཡག་པོ་རེད། ཡིན་ནའི་ང་ཚོ་མི་གཅིག་གིས་མི་གཅིག་ལ་ཡ་ཕན་ཐོགས་སྤྱི་ཚོགས་ལ་ཕན་ཐོགས་སྤུ་གུ་ལ་སྦྱིན་བདག་དོན་སྤུ་གུ་གཅིག་གཉིས་མ་གཏོགས་200་ལྷག་གང་དེ་འདི་སྦྱིན་བདག་དོན་དགོས་རེད་ད། མང་པོར་སྦྱིན་བདག་དོན་དགོས་རེད་ད། ད་དྲང་པོ་བཤད་ན། ད་ཕ་ན་དེ་ངས་སྦྱིན་བདག་དེ་ལས་དོན་ཡིན་ངས་འདི་བྱེད་ཡིན་ལ་ངས་འདི་ཡུལ་ལ་འགྱུར་འགྲོ་ར་འདི་ཤེས་དགོས་མ་རེད་མི་དེ་ཚོས། ཨོ་ཆི་ཚ་རྣམ་པ་ཚོ་དེ་རིང་སེམས་པ་ཁྱོན་ནས་སྐྱིད་པོ་བྱུང་མ་སོང་ར། ཨོ་ཆི་ཚ་སྐུ་མཁྱེན་ང་ཚོ་དེ་ཅིག་བསམ་བཏང་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ལས་ཀ་བྱེད་མཁན་དཔེ་དཀའ་ལས་ཁག་པོ་འདུག་ད་དྲང་པོ་བཤད་ན། མི་ཁ་ཤས་ལ་ལས་ཀ་ཡོད་མ་རེད། ཚོགས་པ་གཅིག་དེ་ཡ་ད་ཨ་རི་ཡིན་ནའི་རེད་ཁེ་ན་ཌ་ལོ་10་ནས་10་བྱེད་ཀྱི་ཁ་ཤས་ལ་ད་ཁོ་ལས་ཀ་བྱེད་དེ་ཁོ་ཚོ་ལས་ཀ་བྱེད་དེ་རེད་དྲང་པོ་བཤད་དགོས་ཡ། ལས་ཀ་བྱེད་དེ་ཉན་ད་ཚོ་ག་རེ་མི་ལས་ཀ་བྱེད་མཁན་མ་རག་ར་ཁ་ཤས་འུ་ཐུག་ནས་བྱེད་དེ་འོར་ད། མུ་མཐུད་ནས་ཐོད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 ་བྱས་བསྡད་ཡོད་ཁོ་ཇི་སྙེད་བྲལ་བ་དང་། ཁོའི་དཔལ་དུ་མིང་དང་མཚན་སྙན་གྲགས་འདི་དཀོན་མཆོག་གསུམ་མ་རེད་ད། ད་ཁ་ཤས་འདི་གཅིག་གཉིས་ཟིན་ཏེ་ཡོད་ཀྱི་རེད། ཡིན་ནའི་མང་ཆེ་འགྲོ་ཅིག་ད་བསྡད་བསྡད་ཆོག་ཁ་ཤས་ང་རང་ཚོ་འགན་འཁྱེར་དགོས་མ་རེད། ང་དང་འདྲ་བོ་རེད། ང་རང་མི་མང་ང་རང་ཚོ་འགན་འཁྱེར་དགོས་མ་རེད། ང་རང་ཚོ་ཧང་སང་འདི་དགོས་ར། ཧང་སང་ང་རང་ཚོ་སོ་སོ་གི་ཅིག་དངོས་གནས་འོས་སུ་ལ་བླུགས་དང་ང་རང་ཚོ་འགན་མ་འཁྱེར་ཙང་ཐག་རག་རེད། ང་རང་ཚོ་ག་རེ་འགན་འཁྱེར་ཐུབ་ཡོད་མ་གོ། ཐ་ན་རེ་ཟུང་ཁ་ཤས་རང་བཙན་ལག་དེབ་པེ་ཤག་སྤྲད་ཐུབ་མེད་བ། ད་དྲང་པོ་བཤད་ན་ང་རང་ཚོ་སྐད་ཆ་ཁ་ཐུག་བཤད་ན། རྒྱལ་བ་རིན་པོ་ཆེ་ཁོ་རང་གི་པ་ཀི་ནང་ནས་པེ་ཤག་མར་བཏོན་བྱས་བོད་གཞུང་ལ་ཡ་ནས་གླ་ཆ་སྤྲད་དེ་འདྲ་བྱེད་དགོས་ར། ང་རང་ཚོ་མི་རང་བཙན་ལག་དེབ་དངུལ་སྤྲད་མཁན་ག་ཚོད་ཡོད། ཁ་ཤས་རང་བཙན་ལག་དེབ་དངུལ་མ་སྤྲད་དུས་དུ་མར་ཐོན་ནས་ཞིབ་ཞིབ་བཤད་བསྡད་མཁན་དེ་ཡོད། ད་ཐབས་སྐྱོ་བོ་ར། ད་དྲང་པོ་བཤད་ན་དེ་ཚོ། ཨ་ཡོ། གཅིག་སོ་སོའི་འགན་ག་རེ་འཁྱེར་ཡོད། སོ་སོའི་ངོས་ནས་ག་རེ་བྱེད། སོ་སོ་ཤེས་ངོས་ནས་ཕར་ལྟ། ངས་ག་རེ་བྱེད་དུས་ཕ་ན་བྱེད་དེ་ངས་དེ་ལ་ཁ་མ་བཏང་ད་ད། ཨ་ནི་ཉོ་བས་བྱོས། ད་ང་འདྲ་བོ་ཞིག་ནི་སྐྱིད་པོ་མི་འདུག་ད་རེས་དྲང་པོ་བཤད་ན། དེ་ལག་ཤེས་རེད་བསྟན་ཟླ་བ་ལས་སྙིང་རྗེ་མོ་རང་སྐྱིད་པོ་མེད་ཙང་ཅི་ཅིག་ངར་སྐད་གར་སྐད་བཤད་རེད། ཨ་ནི་བཤད་དུས་ག་ནས་ཨ་རྣམ་པ་ཚོ་གི་མ་ཨམ་ཅོག་ལ་ཁུ་དུས་ག་ནས་སྐུ་མཁྱེན། མི་དེ་ངར་སྐྱོ་སྐད་ཆ་དེ་ལས་མ་བྱེད། འདི་མི་གི་དེ་རྒྱབ་ལ་ག་རེ་བྱེད་དོ་འདི་གལ་ཆེ་ཟེར་ད། ཡག་པོ་ཡོད་རེད་བ། ཨ་ལ་ཨ་ནི་སྡུག་རུས་ཉིན་མཚན་བྲིས་ཕ་ན་མ་སྐྱིད་བཟོས། ཕ་ན་ལས་ཀ་བྱས་ད་ག་རང་རེད་བ། ང་ཚོ་ནང་ལ་པ་ཕ་ཅིག་ཡོད་པ་ཡིན་ན་པ་ཕ་དེ་དཀའ་ལས་ཞེ་པོ་རྒྱག་དགོས་རེད། དཀའ་ལས་རྒྱག་ཨ་ནི་ནང་མི་གི་རྦད་དེ་པ་ཕ་དེ་ལ་སེམས་ཤུགས་བཅག་སོ་སོའི་མི་གིས་སེམས་ཤུགས་བཅག་བྱས་ན་གོ་བ་ཡོང་ཐུབ་རེད། ད་ང་རང་ཚོ་གི་ཅིག་འཐབ་རྩོད་དེ་ད་ག་རང་རེད། ད་དཀོན་མཆོག་གསུམ། ཉི་མ་ང་ཚོ་སློབ་གྲྭ་ལབ་པ་རེད། རིགས་གཅིག་རྐང་འཛིན། རིགས་གཅིག་རྐང་འཛིན་བྱེད་དགོས་རེད། མཐར་ཐོན་པ་བྱེད་དགོས་རེད། ཨ་ནི་སློབ་སྦྱོང་ཡག་ག་འགྲོ་གི་འདུག་ན་ཨ་རི་ལ་ཡ་གཅིག་འགྲོ། ཕར་འགྲོ་ཚུར་འགྲོ་ཕར་འགྲོ་ཚུར་འགྲོ་བྱེད། མཐའ་མའི་ཐག་གཅོད་དེ་ཡང་དངོས་གནས་དོན་དངོས་ཐོག་ལ་སྤྱི་ཚོགས་ལ་མར་ཐོན་བྱས་ལས་ཀ་བྱེད་མཁན་དེ་ཧ་ཅང་གི་ཉུང་ཉུང་རེད་འདུག་ད་དྲང་པོ་བཤད་ན། ཧ་ཅང་གི་ཉུང་ཉུང་། ད་འདི་ནང་ལ་ང་ཡི་ཚུད་ཡོད། ད་ང་ཏྲི་སུའུ་གི་ཐོབ་ཐང་གཅིག་པ་གཅིག་རྐྱང་ང་ལས་འགྲོ་རེད། ཁྱེད་ཁོ་བྱེད་ཐུབ་ཡོད་མ་རེད། ད་ཏྲི་སུའུ་སྐོར་ཚུད་སྐོར་ཁོ་རང་གི་ཚད་བསྡད་ཀྱི་ཡོད། སྐོར་ཁོ་རང་ད་སྐོར་དེ་ག་དུས་ཐོབ་ཡོད་མེད་ང་རང་ཧ་གོ་མེད། དེ་བྱས་ཙང་མར་ཏེས་ཏེས་སྤྱི་ཚོགས་ནང་ཐོན། སྤྱི་ཚོགས་ལ་ཡ་དང་བླངས་དེ་ཚོགས་པ་སྐྱིད་སྡུག་དུ་བ་འགྲོ་ན་སོ་སོ་གཅིག་མིང་ཡོད་ན་མེད་ནས་ཕོ་ཕ་ཚོགས་པ་གི་གཅིག་པྲོ་གྲམ་འདྲ་བོ་ཚར་དུས་གོ་ནས་ཡ་གད་ཕྱིས་རྒྱག་ཡ་ལ་གཙང་མ་བཟོ་ཡ་ལ་སོགས་པ་དེ་འདྲའི་དང་བླངས་ཐོན་ཡ་ལ་སོགས་པ་དང་གཅིག་ཡོད་ར། ཚོགས་པའི་འཁྲབ་ཆས་དེ་འདྲའི་ཡར་མར་སྐྱེལ་ཆ་ཡ་དང་གཅིག་འདི་ར་ཅིག་མ་ཤེས་ཀྱི་དམིགས་བསལ་གྱི་རིག་གནས་ཐོག་ནས་སྤོབས་པ་ཐོབ་ཡོང་བ་ནས་མར་ཐོན་བྱས་གཅིག་ལངས་བྱས་གཅིག་བཤད་ཐུབ་ཡ་གི་དེ་གདེང་ཚོད་མེད། དྲང་པོ་བཤད་ན། དེའི་ནང་ལོགས་ལ་ཡང་མི་རེ་ཟུང་རེ་ཟུང་གིས་དེ་འདྲ་བྱས་ནས་ཁྱེད་རང་ཚོ་ད་འདི་རྩ་བ་ཉིད་ནས་མ་བྱེད་རོགས་ཅིག་འདི། གོ་མ་སྡུག་ཅག་བྲིས་ཡ་ལ་སོགས་པ་འདྲ་མ་བྱས་སོ་ཁྱོན་ནས་ཡག་པོ་ཡོད་མ་རེད། ད་འདི་ངེད་ཀྱིས་ད་ཁྱེད་རང་ཚོ་ལ་ཡང་ད་རེ་བ་འདྲ་པོ་ཞིག་ཡོད་རེད་བ། ད་གཅིག་བྱས་ནས་མི་འདུག་བསམ་སྲིད་ཡོད་རེད། ད་ཁོ་གིས་སྐད་ཆ་བཤད་རྒྱུ་དེ་ག་རེ་བྱས་འདུག་ག་རེ་སྐོར་བྱས། འདི་བསམ་ན་ནི་ཁྱེད་རང་ཚོ་སྐྱོ་དྲགས་རེད། དོ་སྣང་མེད་པའི་རྟགས་རེད། ང་རང་དོ་སྣང་འདྲ་པོ་ཅིག་བྱས་ཏེ་ཞིག་སེམས་འཚབ་ཅིག་སྐྱེས་བྱས་མར་ཐོན་བྱས་བཤད་ཡིན་མ་ཤེས།